འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བུ་སྟོན་ཟེར། ང་ནི་མོན་གྷོ་བསམ་གོ་སྒྲིག་གཞི་རིམ་བར་མའི་སློབ་ཕྲུག་ཞིག་ཡིན། ང་འཛིན་གྲྭ་དྲུག་པ་ཡིན། དེ་རིང་ངས་བོད་པ་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཞིག་ཞུ་ཡ་ཡིན། དེ་མ་གསུང་སྔོན་ལ་དང་པོ་ངས་གོང་ས་མཆོག་བཀའ་སློབ་ཅིག་གསུང་ཡ་ཡིན། གོང་ས་མཆོག་གིས་ག་རེ་གསུངས་ཡོད་ལབ་ན། ད་ང་ཚོ་བོད་པ་ནི་དེ་ལ་བྲོས་སླེབས་དུས་བར་དུ་ང་ཚོ་མི་རབས་གསར་པ་ཅིག་སླེབས་དུས་བར་དུ་ང་ཚོ་གལ་ཆེ་ཤོས་ག་རེ་བྱེད་དགོས་ལབ་ན། དང་པོ་ང་རང་ཚོ་གལ་ཆེ་ཤོས་དེ་རྒྱལ་རབས་སྤྱོད་བཟང་བྱེད་ཡ་དང་། ཨ་ནི་ནས་ང་ཚོ་སྐད་ཡིག་ཡག་པོ་སྦྱང་ཡ། ཨ་ནི་ནས་ང་ཚོ་ང་རང་ཚོ་ཡི་གེ་ལ་ཧ་ཅང་གི་ཡག་པོ་དོ་སྣང་སྟེར། གལ་སྲིད་ང་ཚོ་ང་རང་ཚོ་སྐད་ཡིག་དང་ཡི་གེ་ཡག་པོ་མ་སྦྱངས་ན་སོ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 ་ནས་ལྟ་ན་ང་ཚོ་ཧ་ཅང་གི་ངོ་ཚ་བོ་རེད། ཨ་ནི་ཕྱི་ལོགས་ནས་ལྟ་ན་ང་རང་ཚོ་ཧ་ཅང་གི་འཐུས་ཤོར་འགྲོ་གི་རེད། བོད་པ་ཚོ། ད་ང་ཨ་ནི་ང་རང་ཚོ་ད་ང་བོད་པ་ཚོ་བོད་སྐད་བེད་སྤྱོད་བྱེད་པའི་རྒྱུ་མཚན་ཞིག་ཞུ་ཡ་ཡིན་ར། ད་ང་ཚོ་སྤྱིར་བཏང་བཤད་ན་ང་ཚོ་མི་ཕལ་པ་ཚང་མ་བདག་འཛིན་ཤུགས་ཆེན་པོ་ཡོད། ང་ཚོ་བོད་པ་ཡིན་པ་སོང་ཙང་བོད་ཀྱི་སྐད་དང་ཡི་གེ་དེ་ང་རང་ཚོ་བདག་ཡོད། ང་ཚོ་བོད་པ་ཚོ་གི་སྐད་དང་ཡི་གེ་དེ་ང་རང་ཚོ་བོད་པ་ཚོས་ལོས་བེད་སྤྱོད་བྱེད་དགོས། ང་རང་ཚོ་གི་སྐད་དང་ཡི་གེ་དེ་བེད་སྤྱོད་བྱེད་དགོས་ན་ག་འདྲས་བེད་སྤྱོད་བྱེད་དགོས་ལབ་ན། དང་པོ་ང་རང་ཚོ་གི་ཨ་ནི་ང་རང་ཚོ་བོད་པ་ཚོ་གི་སོ་སོ་སྐད་རྒྱབ་པ་དང་། སོ་སོ་སྐད་རྒྱབ་པ་མ་ཚད་མི་གཞན་པ་གིས་བོད་སྐད་རྒྱབ་དུས་བར་དུ་དང་ཨ་ནི་བོད་སྐད་བྲིས་དུས་བར་དུ་བོད་ཡིག་བྲིས་དུས་བར་དུ་ང་རང་ཚོ་ཧ་གོ་བ་བྱེད་དགོས། ཨ་ནི་ང་རང་ཚོ་ལུང་པ་ཁ་ཤས་ལ་ཡི་གེ་ཡོད་མ་རེད། ཡིན་ནའི་ང་རང་ཚོ་བོད་པ་ལ་ཨ་ནི་སོ་སོ་རང་གི་ཡི་གེ་ཡོད་པ་བཞིན་དུ་ང་ཚོའི་སྐད་ཡིག་གཞན་གཞན་གྱི་ང་ཚོ་བེད་སྤྱོད་བྱེད་ན་ཨ་ནི་ནམ་ཞིག་སོ་སོ་སྐད་ཡིག་དེ་ང་ཚོ་བརྗེད་འགྲོ་གི་རེད། དཔེར་ན་ང་ཚོ་འཛིན་གྲྭ་12་བར་ང་རང་ཚོ་ཨ་ནི་བོད་ཡིག་ཡོད་པས་བོད་ཡིག་སློབ་སྦྱོང་ཡོད་པས། ཡིན་ཡང་ང་རང་ཚོ་འཛིན་གྲྭ་12་རྗེས་མཐོ་སློབ་སློབ་གྲྭ་འགྲོ་དུས་བར་དུ་ང་ཚོ་མཐོ་སློབ་སློབ་གྲྭ་ལ་བོད་ཡིག་སློབ་ཚན་མེད། དཔེར་ན་ཨ་ནི་གྲོགས་ཕན་ཚུན་དབྱིན་ཇིའི་ཡིག་འབྲེལ་དང་ཨ་ནི་ང་ཚོ་ད་དུང་མི་ཕལ་ཆེ་བར་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་བོད་པ་བྲིས་མཁན་མེད་པ་ལྟ་བུ་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་མཐོ་སློབ་སློབ་གྲྭ་འགྲོ་མཁན་མང་པོས་སྐད་ཆ་དྲིས་ན་ང་བོད་ཡིག་བྲིས་དང་ཀློག་ཤེས་ཀྱི་མེད་ཞེས་ལབ་ཀྱི་ཡོད། གང་ཡིན་ལབ་དགོས་ན་སྔར་ཁོང་ཚོ་འཛིན་གྲྭ་12་བར་སྦྱངས་པའི་བོད་ཡིག་དེ་ལ་སྣང་མེད་བཏང་བ་དང་ཨ་ནི་ཕ་མ་དེ་ཚོ་བསླབ་སྲོལ་མེད་པ། ཨ་ནི་ཁོ་རང་ཚོ་བོད་ཡིག་མང་པོ་བེད་སྤྱོད་མ་བྱས་ནས་དབྱིན་ཡིག་ཁག་བེད་སྤྱོད་བྱས་པ་དང་ཨ་ནི་ཁོ་རང་ཚོ་བོད་ཡིག་ལ་སྣང་མེད་དུ་བཏང་ནས་ཨ་ནི་དོན་དག་དེ་ང་རང་ཚོ་བོད་ཡིག་བྲིས་ཀློག་ཤེས་ཀྱི་མེད། གལ་སྲིད་ང་རང་ཚོ་བོད་པ་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ཨེ་འགྲོ་བྱས་ན་ཨ་ནི་ང་རང་ཚོ་ཧ་ཅང་གི་ཡག་པོ་ཤེས་ཀྱི་རེད། ང་ཚོ་བྲིས་ཀློག་མ་ཤེས་འགྲོ་གི་དཀའ་ངལ་དེ་ནམ་རྒྱུན་ནས་བྱུང་མ་རེད། ད་ང་རང་ཚོ་གལ་སྲིད་བོད་ཡིག་ལབ་པ་དང་ཨ་ནི་གོ་བ་ཙམ་གྱིས་འགྲིག་གི་རེད་ཟེར་ན་དེ་འགྲིག་གི་མ་རེད། ང་རང་ཚོ་ཀློག་ཤེས་པ་དང་། བཤད་ཤེས་པ། ལབ་ཤེས་པ། བྲིས་ཤེས་པ་ཚང་མ་དེ་བྱུང་བ་ན་ཨ་ནི་ང་རང་ཚོ་ཧ་ཅང་གི་ཡག་པོ་ཞིག་རེད། དེ་བྱས་ནས་ང་ཚོ་བོད་ཀྱི་ཨ་ནི་བེད་སྤྱོད་དེ་ང་ཚོ་བོད་པ་ཚོ་གིས་ཨེ་འདྲ་བཏང་དགོས་རེད། ཚང་མ་ལ་ཐུགས་རྗེ་གནང་།